ཨོ། ལྷན་རྒྱས་རྣམ་པ་ཚང་མ་ཡན་ཆད་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་རེས་ཁྱེད་རྣམ་པ་ཚང་མ་ང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ཁྱེད་རྣམ་པ་ངེད་ཀྱི་ཐམ་ནེལ་དེ་ལྟ་ནས་ཧ་གོ་ཚར་ཡིན་གི་བསམ་གི་འདུག་ཚང་མ་གི་ད་གོ་བསྡད་ཡོད་གི་ད། ཡུ་ཊུབ་ཀྱི་ཨིན་ཀམ་ག་ཚོད་རག་ག་ཚོད་རག་ལབ་ཀྱི་ཡོད། ཁྱེད་རྣམ་པ་ཚང་མ་མང་པོ་ཅིག་སྐད་ཆ་དྲིས་གི་འདུག་རོ། ད་དེ་རིང་ང་མིག་ཤེལ་ནག་པོ་ཞིག་གྱོན་སྐད་ཆ་ཡོད་མ་རེད། དེ་རིང་ང་འདིའི་རྒྱུ་མཚན་གཙོ་བོ་དེ་བཅར་དགོས་དེ་ག་རེ་ཡིན་ཟེར་ན་རོ། ངའི་གྲོགས་པོ་དང་གྲོགས་མོ་མང་པོ་ཅིག་སྐད་ཆ་དྲིས་གི་འདུག་ད་ཤེས་རབ་ཁྱེད་རང་ཡུ་ཊུབ་ཀྱི་ཨིན་ཀམ་ག་ཚོད་རག་ག་ཚོད་རག་སྐད་ཆ་མང་པོ་དྲིས་འདུག་རོ། ཡུ་ཊུབ་ཀྱི་ཨིན་ཀམ་དེ་ཁ་ཚིག་གོང་མ་ནས་ངས་ལབ་ཚར་ཡིན་རོ། ཁྱེད་རྣམ་པ་ཚང་མ་ཡིད་ཆེས་ཀྱི་མི་འདུག་གང་ཡིན་ཟེར་ན་ངས་ཟླ་བ་རེ་རེ་ལ་ཡུ་ཊུབ་ཀྱི་ཨིན་ཀམ་དེ་གི་ཨའི་ཕོན་གཅིག་ཉོ་ཐུབ་ཀྱི་རེད་ལབ་ཡིན་རོ། ཁ་ཚིག་སྔོན་མ་ངས་ཡུ་ཊུབ་ཅིག་བཟོས་ཡོད་རོ། འདི་མང་པོ་ཅིག་ཡིད་ཆེས་ཡིན་ས་རེད། ད་འདི་ཡིད་ཆེས་ཡོད་མ་རེད་ལབ་ཡིན་རོ། ཡུ་ཊུབ་ཀྱི་ཟླ་བ་རེ་རེ་ཨའི་ཕོན་རེ་རེ་ཉོ་ཐུབ་ན་ད་མི་ཚང་མ་ཡུ་ཊུབ་བཟོས་རོ། དེ་འདྲ་རྩ་བ་རང་ནས་ཡོད་མ་རེད། ད་ཡུ་ཊུབ་ཀྱི་པེ་ཤ་དེ་དཔེ་མི་སྲིད་པའི་ཉུང་ཉུང་རེད། ཁྱེད་རྣམ་པ་གིས་རྒྱབ་སྐྱོར་མ་བྱས་པ་ན་འདི་ལས་མང་ང་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད་ཡ། ཡུ་ཊུབ་ཀྱི་པེ་ཤ་ཨིན་ཀམ་ལབ་ཀྱི་རོ། ཨ་ནི་ཁོང་ཚོ་གིས་ད་ཡུ་ཊུབ་ཀྱི་ག་རེ་བྱེད་ཀྱི་འདུག་ལབ་ན་རོ། ད་ང་རང་ལ་ཉམས་མྱོང་མང་པོ་ཞེ་པོ་ཅིག་བསགས་སོང་རོ། ད་ལྟ་བར་དུ་དཔེ་མང་པོ་མི་སྲིད་པའི་ཉམས་མྱོང་ཅིག་བསགས་སོང་། གང་ཡིན་ཟེར་ན་རོ། ཡུ་ཊུབ་ཀྱི་པེ་ཤ་དེ་ད་ཉུང་ཉུང་མ་རག་གི་མི་འདུག་དཔེར་ན་ང་ཚོ་བི་ལོག་ཅིག་བཟོས་ན་སྒོར་མོ་5་སྒོར་མོ་6་དེ་འདྲ་མ་རག་གི་མ་རེད་ཡ། ད་འདོད་ལྟ་མཁན་ཞེ་དྲག་མེད་ན་ད་སྒོར་མོ་1-2་མ་རག་གི་མི་འདུག་དེ་འདྲ་ཡིན་ཙང་ཁོང་ཚོ་གིས་རོ་ཡུ་ཊུབ་ཀྱི་དངུལ་བསགས་རྒྱུ་བྱེད་རོ། ཡུ་ཊུབ་ཌོ་ལར་100་ཆགས་རོ། གཞི་ནས་སོ་སོ་གི་ཨེ་ཀོན་ནང་བླུག་གི་རེད་ཡ། ད་དེ་ག་ཡིན་ཟེར་ན་ང་རང་གི་ད་ང་རང་ལ་ད་ག་ལབ་དགོས་རེད། ད་ད་ལྟ་བར་དུ་ཉམས་མྱོང་བྱུང་ར། དེ་ཁྱེད་རྣམ་པ་གསར་པ་མང་པོ་ཞིག་འདུག་ཡུ་ཊུབ་དེ་ཚོ་ལ་ཤེར་བྱས་ཡིན་རོ། གང་ཡིན་ཟེར་ན་ཁྱེད་རྣམ་པ་མང་པོ་ཅིག་ད་སྒུག་བསྡད་ཡོད་ཀྱི་རེད། ཁ་ཤས་ཀྱིས་བསམ་བསྡད་ཡོད་རེད། ད་ངས་ཡུ་ཊུབ་མང་པོ་ཞིག་བཟོས་ཡིན། ལྟ་མཁན་མང་པོ་ཞིག་རག་སོང་ལབ་ཀྱི་ཡོད། དངུལ་སླེབས་མི་འདུག་ལབ་ཀྱི་ཡོད། ཡུ་ཊུབ་ཀྱི་དངུལ་འདི་ལྟར་ལམ་སང་སླེབས་ཀྱི་མ་རེད་ཞུ་ཡིན་རོ། ཁྱེད་རྣམ་པ་ཚང་མ་གིས་ད་དེ་དགེ་འདུན་འགྲོ་ཆོག་འདུག་སྐད་མ་སོང་། དགེ་འདུན་བྱས་ན་ནི་དཀའ་ལས་མང་རྒྱབ་ར། ལྟད་མོ་མང་བཟོས། མི་མང་དགའ་ཡག་གི་ཆེད་དུ་ཡོད། ནི་གལ་ཆེ་ཤོས་དེ་སོ་སོ་གི་ཐམ་ནེལ་དེ་རེད། ཐམ་ནེལ་དེ་ཡག་བཟོས་དེ་དཔེ་གལ་ཆེན་པོ་རེད། མི་ཚང་མ་ལྟ་ཡ་དེ་ཐམ་ནེལ་ལྟ་གི་རེད་ཡོད། ཐམ་ནེལ་ཡག་པོ་འགྲོ་བཟོས་ན་ར་མི་མང་པོ་གིས་ད་དོ་སྣང་འགྲོ་བྱས་ན་ཨོ་འདི་ཐམ་ནེལ་ཡག་པོ་བཟོས་འདུག་དེ་ལ་ཕར་ཡ་ཁོ་ཚོ་སླེབས་ནས་དེ་ལྟ་གི་རེད་ཡོད། ང་རང་གི་ཉམས་མྱོང་འགྲོ་དེ་ཁྱེད་རྣམ་པ་ད་ལྟ་གསར་པ་མང་པོ་ཞིག་འདུག་དེ་ཚོ་ལ་ཤེར་བྱས་ཡིན་རོ། གཙོ་བོ་དེ་ཡུ་ཊུབ་ཀྱི་ད། ངས་ཨེ་འདྲ་ལྟ་འདུག་ད་ལྟ་བརྙན་ཐུང་ཁ་ཤས་ཡུ་ཊུབ་བཟོ་མཁན་དེ་ཚོ་ཡག་པོ་ལྟ་མཁན་ཁ་ཤས་འདུག་ར་བ། སུད་སི་ནང་ལ་ཁ་ཤས་འདུག་ཁ་ཤས་དཔེ་ཡག་པོ་ལྟ་མཁན་འདུག་ར། དེ་ཚོ་ལ་ངས་དངུལ་ཡག་པོ་རག་གི་ཡོད་རེད་བསམ་གི་འདུག་ད་ང་རང་འདྲ་བོ་ཡིན་ད་དངུལ་ཉུང་ཉུང་མ་ཞིག་རག་གི་མ་རེད། གང་ཡིན་ཟེར་ན་ངེད་ཀྱི་བརྙན་ཐུང་དེང་སང་ངས་ཁ་ཤས་ད་ཁ་ཤས་ཁ་ཤས་བླུག་གི་ཡོད་ར། ཞེ་དྲག་ལྟ་མཁན་མི་འདུག་ར། གང་ཡིན་ཟེར་ན་ཁྱེད་རྣམ་པ་གིས་རྒྱབ་སྐྱོར་གནང་གི་མི་འདུག་ཁྱེད་རྣམ་པ་གིས་རྒྱབ་སྐྱོར་མ་གནང་པ་ཡིན་ན་བརྙན་ཐུང་དེ་ནི། བརྙན་ཐུང་ལས་དུ་ཝན་ག་རེ་ཟེར། 10K 20K ཨ་ནི། ད་1000་སྒང་ལྟ་ཐུབ་ཆོག་རེད་ཡ། 1000་1000་ལྟ་ན་ནི་པེ་ཤ་འགྲོ་དེ་སླེབས་འདུག་ར། གཞན་པེ་ཤ་དཀའ་ལས་ཁག་པོ་ཡིན་ས་རེད་ཕལ་ཆེར་ཡ། ཁྱེད་རྣམ་པ་གིས་དཀའ་ལས་ཡག་པོ་རྒྱག་ཐུབ་ན་ར་ངས་ཁ་སང་ངས་ཟླ་བ་ལ་ངེད་ཀྱི་ཨའི་ཕོན་1་རག་གི་ལབ་དེ་ངས་ཁྱེད་རྣམ་པ་ལ་ངུ་སྒྲ་འདྲ་བོ་བཤད་ཡ་ར། དངོས་གནས་སོམས་ཁྱེད་རྣམ་པ་ཚང་མ་གིས་དཀའ་ལས་ཡག་པོ་རྒྱག་ཐུབ་ན་དངུལ་ད་རག་གི་རེད། ད་དངོས་གནས་ཡུ་ཊུབ་ལབ་དེ་དངོས་གནས་ཡུ་ཊུབ་ཀྱི་ར། ཁ་ལ་བ་སོ་སོ་གཙོ་བོ་གལ་ཆེ་ཤོས་ད་མོ་ནི་ཊའིཛ་ཆགས་ཚར་རྗེས་ལ་སོ་སོ་གི་བེང་ཨེ་ཀོན་ནམ་བར་དང་གཅིག་སོ་སོ་གི་ཧའུ་སི་ཝེ། དཔེར་ན་ངས་ག་ཅིག་འདྲ་བོ་ན་ཌྲའི་ཝིང་ལའི་སེན་སི་སྤྲད་ཡོད་རོ། ཁྱེད་རྣམ་པ་ཚང་མ་གི་ཨའི་ཌི་པུ་རུབ་དེ་ཚོ་ཏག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 ་སྤྲད་བྱས། ཨ་ནི་བེང་གི་ཨེ་ཀོན་ནམ་བར་དེ་དཔེ་གལ་ཆེ་ཤོས་རེད། ད་དེ་ཨེ་ཀོན་ནམ་བར་དེ་བཞག་འདི་དཔེ་གལ་ཆེན་པོ་རེད་ཡ། ཨེ་ཀོན་ནམ་བར་ནོར་བཅོས་ཡོད་མ་རེད། ནོར་ན་ཁྱེད་རང་པེ་ཤ་དེ་རག་གི་མ་རེད་ཞུ་ཡིན་རོ། འོ་འདི་འདྲ་འདྲ་བོ་ཅིག་རེད། ང་རང་གི་ད་ཟླ་བ་ལ་པེ་ཤ་ད་ལྟ་བར་དུ་ག་ཚོད་རག་སོང་ཚང་མ་ལབ་ད་ཆོག་མ་རེད་རོ། ཨ་ནི། ད་ཨའི་ཕོན་1་ད་ཉོ་ཐུབ་ས་མ་རེད། ཨའི་ཕོན་འདི་ག་ཕྱེད་ཀ་ཕྱེད་ཀའི་ཕྱེད་ཀ་ཡང་ཉོ་ཐུབ་ཡ་གི་ཕལ་ཆེར་པེ་ཤ་དེ་དཀའ་ལས་ཁག་པོ་རེད་ཤག་ཞུ་ཡ་རོ། ཟླ་བ་རེ་རེ་རེ་ད་ལྟ་དེ་མིག་ཤེལ་རྫིག་པོ་ཞིག་དང་དེ་འདྲ་ཅིག་ད་ཉོ་ཐུབ་རེད་ཡ། དེ་པེ་ཤ་ག་ཚོད་ཡིན་མིན་ད་ཡུ་ཊུབ་ལ་ལབ་ཆོག་མི་འདུག་ད་དེ་མིག་ཤེལ་དེ་དཔེ་རྫིག་པོ་རེད། བི་ལུ་ཊུ་ཐི་དང་ཚང་མ་ཡོད་ཡ། ཟུར་སྣེ་མ་ཡོད་དེ། དེ་འདྲ་ཅིག་ད་ཡུ་ཊུབ་ཀྱི་དཀའ་ལས་བརྒྱབ་ན་དེ་འདྲའི་མིག་ཤེལ་ཅིག་ད་ཉོ་ཐུབ་རེད་ཞུ་ཡ་རོ། དེ་ཁྱེད་རྣམ་པ་ཚང་མ་མཁྱེན་ཆེད་དུ་ཡིན། ཨ་ནི་དེ་འདྲ་འདྲ་བོ་ཅིག་རེད་མ་རེད། ད་ངའི་བརྙན་ཐུང་འདི། གནས་ཚུལ་ཚ་བོ་ཚ་བོ་དང་དྲང་མོ་དྲང་མོ་མང་པོ་ཟེར་ན་ཨ་ནི་ཁྱེད་རྣམ་པ་ཚང་མ་གིས་ད་དེང་སང་རྒྱབ་སྐྱོར་ཞེ་དྲག་གནང་གི་མི་འདུག་ར་བ། ཨ་ནི་ད་རིང་གི་བརྙན་ཐུང་འདི་དངོས་གནས་ཡུ་ཊུབ་ལ་ཡ་དེ་ང་རང་གི་ད་ཚོར་བ་ཉམས་མྱོང་ལབ་པར་ག་ལབ་པ་དེ་ཁྱེད་རྣམ་པ་ལ་ཤེར་བྱེད་མཁན་འདྲ་བོ་འགྲོ་སོང་ར་བ། ཡུ་ཊུབ་ལ་ཡ་དེ་དཔེ་ཁྱད་མཚར་བོ་ཡོད་རེད་ཡ། མཚམས་མཚམས་སོ་སོ་གི་བརྙན་ཐུང་ཁ་ཤས་དཔེ་བི་རལ་ཡག་པོ་ཆགས་ཀྱི་འདུག་དཔེ་ལྟ་མཁན་ཡག་པོ་རག་གི་རེད། དཔེར་ན་ར་20K ནི་50K 80K ལྟ་མཁན་འདུག་ད་དེ་ཚོ་ལ་དངུལ་ཡག་པོ་རག་གི་རེད་ཡ། ངས་མཚམས་མཚམས་དེ་ཁ་ཚིག་རྒྱལ་པོ་ལབ་ཀྱི་འདུག་གཅིག་ཡར་འཛེགས་དུས་དཔེ་གནམ་ལ་ཡར་མཆོང་གི་རེད། ད་གཅིག་མར་ཚར་དུས་ཡང་མར་ཚར་གི་རེད། དངོས་གནས་འདྲ་བོ་རེད་ཞེས་བ། མཚམས་མཚམས་སོ་སོ་གི་དཀའ་ལས་འདྲ་བོ་བརྒྱབ་བརྙན་ཐུང་ཡག་པོ་འདྲ་བོ་བཟོས་ན་མི་མང་གིས་ལྟ་མཁན་ཡག་པོ་རག་གི་འདུག་ར། མཚམས་མཚམས་ཡང་བརྙན་ཐུང་འདི་ཚོ་ལྟ་མཁན་འདྲ་བོ་མ་རག་བྱས་ར་ཡང་སོ་སོ་སེམས་ཤུགས་ཆག་ཡ་བྱས་ཡ་དེ་ང་ཡི་དུས་ནམ་ཡང་སེམས་ཤུགས་ཆག་གི་མ་རེད་ད། ངེད་ཀྱིས་དེ་ལྟར་ཉིན་རེ་ཉིན་རེ་བརྙན་ཐུང་བླུག་ཡ་གི་ཊ་རའི་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད། གཙོ་བོ་དེ་ཁྱེད་རྣམ་པ་གིས་ད་རྒྱབ་སྐྱོར་བྱེད་ཀྱི་འདུག་ར། ཧ་ལས་པ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་དེ་ནང་ནས་སུད་སི་ལ་བཞུགས་མཁན་རེད། ད་ཡུ་ཊུབ་གི་གཙོ་བོ་ལྟ་མཁན་བྱེད་ར་ཡག་ཤོས་དེ་ད་ཕྱི་རྒྱལ་ཁག་ལ། ད་དོན་ན་དེ་དངུལ་ཡག་ག་ཡོད་རེད་ལབ་ཀྱི་འདུག་ར། ངེད་ཀྱིས་ད་ལྟ་རྒྱ་གར་གྱི་ཡུ་ཊུབ་ཅིག་ལ་ཁ་སང་ངེད་ཀྱིས་ལྟ་ཡིན་པ། གལ་སྲིད་ཕྱི་རྒྱལ་ད་ང་འདྲ་བོ་ཅིག་ཡིན་མི་གཞན་པ་ཅིག་རྒྱ་གར་གྱི་ཡུ་ཊུབ་པར་བྱས་ན་ཁོ་ཚོ་ལྟ་རོགས་བྱས་ན་ཁོ་ཚོ་པེ་ཤ་ཡག་ག་རག་གི་འདུག་ཨ། འདི་འདྲ་འདྲ་བོ་ཅིག་རེད། རྒྱ་གར་ལ་བསྡད་མཁན་ལྟ་ན་ད་ཡག་པོ་ད་རེད་དེ་ནི་པེ་ཤ་དེ་ཉུང་བ་རག་གི་ཡོད་ས་རེད། ཤུགས་ཆེ་ད་ད་ལྟ་བར་དུ་དངོས་གནས་རྒྱ་གར་ལ་འཕགས་པའི་ཡུལ་ལ་བཞུགས་མཁན་དེ་ཚོ་གི་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཤུགས་ཆེ་ད་ངས་ག་ཅིག་དེ་རྒྱ་གར་ཕྱོགས་ནས་ལྟ་གི་འདུག་ར། ཚང་མ་ལ་ས་ལུཊ་ཞུ་ཡ་རེད་མ་རེད། འདི་འདྲ་འདྲ་བོ་ཞིག་རེད། ད་བརྙན་ཐུང་ལབ་ཡ་དེ་ད་དཔེ་མི་སྲིད་པའི་བཟོད་པ་དེ་སྒོམ་ཐུབ་དགོས་རེད། ཨ་ནི་དེ་མི་གིས་ད་མཆན་བྲིས་མཁན་དང་འདྲ་མི་འདྲ་ཡོད་རེད། ད་དེང་སང་དུས་ཚོད་ལ་ཡོད། ད་གཙོ་བོ་དེ་ག་རེ་ལབ་མཁན་འདྲ་ཞིག་འཕྲོ་ཟེར་ན་ཁ་སང་ཉིན་ལ་ངས་བརྙན་ཐུང་ཁ་ཤས་ཁ་ཤས་ཡུ་ཊུབ་བཟོ་མཁན་ཁ་ཤས་ཀྱིས་མཐོང་སོང་བ། ཨ་ནི་ཞལ་འདེབས་མ་སློང་མཁན་ལ་བེག་གྲའུན་ཌི་དེ་བརྟག་ཞིབ་ཡག་པོ་བྱེད་དགོས་རེད་ལབ་ཡ་ལ་སོགས་པ་འདྲ་མི་འདྲ་ལབ་ཀྱི་འདུག་ར་བ། ད་འདི་འདྲའི་སྒང་ལ་ང་ཅིག་བཤད་མཁན་འཕྲོ་མ་སྲིད་མི་སྲིད་ཀྱི་འདུག་ར་བ། གང་ཡིན་ཟེར་ན་ར་བ་སོ་སོ་སོ་ད་ང་ཚོ་གིས་ད་ངོ་མ་ཞལ་འདེབས་སློང་ཡ་སྒང་ལ་ཚང་མ་གི་བེག་གྲའུན་ཚང་མ་ལྟ་ཡོད་རེད། ད་མ་ལྟ་བ་དེ་ནི་མ་རེད། སོ་སོ་གི་ད་ག་ཅིག་བར་ད་ཕར་ཚུར་དེ་ལས་བྱས་ཚར་རེད། ལས་ཀ་ཚར་ཚར་རེད། ད་འདི་སྒང་ལ་བརྙན་ཐུང་འདྲ་མི་འདྲ་མ་བཟོས་ན་ཡག་པོ་འདུག་ར་བ། ཁ་ཤས་ཀྱིས་དེ་འདྲའི་སྒང་ལ་བརྙན་ཐུང་འདྲ་བོ་བཟོས་ཞེ་པོ་བྱེད་ཀྱི་འདུག་ར་བ། འདི་འདྲ་མ་བྱས་ན་ཡག་པོ་འདུག་ཞུ་ཡ་ཡིན་ར་བ། ད་ཡུ་ཊུབ་ལབ་ཡ་དེ་གཅིག་གཅིག་ལ་རྒྱབ་སྐྱོར་བྱས་དང་ཨ་ནི་སོ་སོ་གི་དེ་འདྲའི་གི་ཞལ་འདེབས་སློང་ཡ་གི་ཁ་ཤས་ཡང་ཞལ་འདེབས་སྤྲད་མ་ཐུབ་པ་བྱས་ཕར་ཕྱོགས་ཀྱི་བརྙན་ཐུང་འདྲ་བོ་བཟོས། གོ་སྐབས་ལེན་བྱེད་པ། འདི་སོ་སོ་ཡིན་ན་ཕར་ཕྱོགས་དེ་རོགས་པ་བྱེད་དང་དང་པོ་ཉིད་ལ་ཡོད། སོ་སོ་རོགས་པ་སྒོར་མོ་1་གི་མ་བཏང་བ་བྱས་ཕར་ཕྱོགས་དེ་གི་བརྙན་ཐུང་དེ་ལ་འདྲ་མི་འདྲ་བཟོས་བྱེད་པ་དེ་འདྲ་མ་བྱས་ན་ཡག་པོ་རེད་ཡོད། འོ་འདི་འདྲ་འདྲ་བོ་ཅིག་ཞུ་མཁན་འདྲ་བོ་འགྲོ་སོང་། ད་ལྟ་དུས་ཚོད་ལ་དངོས་གནས་ཁ་ཤས་ཀྱིས་རྒྱ་གར་ལ་བཞུགས་མཁན་ཁ་ཤས་ཀྱིས་ད་བརྙན་ཐུང་ཞལ་འདེབས་རོགས་པ་ཡག་པོ་དེ་བྱེད་འདུག་ར། ཁ་སང་ངེད་ལ་ཨ་ཅག་ཞིག་འདུག་དངོས་གནས་སྐྱོ་བོ་རེད་ཤག་ད་ལྟ་མ་ན་ལི་ཕྱོགས་ལ་བཞུགས་འདུག་ར། ཞལ་འདེབས་བསྡུ་མཁན་ཁ་ཤས་ཤིག་འདུག་ད་དུས་ཚོད་ལ་དངོས་གནས་ཀྱི་ཞལ་འདེབས་རག་དགོས་མཁན་འདྲ་བོ་ཅིག་རེད་རོ། ད་ལྟ་ཁོ་རང་བུ་ཅིག་འདུག་བུ་དེ་མིང་ག་རེ་ཟེར། ཁོ་རང་གི་བརྙན་ཐུང་ངས་ལྟ་གི་ཡོད་ར། དངོས་གནས་ཁོ་རང་གི་ཧ་རུ་བ་རུ་བྱས་ནས་ད་ཁང་པ་རྒྱག་ཡ་རེད་ཤག་ཁྱེད་རྣམ་པ་ཚང་མ་ཁོ་གི་བརྙན་ཐུང་ཁོ་ང་ཚོ་མིང་འདི་ག་རེ་ཤག་འདི་སུ་ཁོ་ངས་ཅིག་ལྟ་འོ་ར། ཁོ་ག་ཅིག་དངོས་གནས་ད་ལྟ་དུས་ཚོད་ལ་དངོས་གནས་ཚང་མ་གལ་ཆེན་པོ་ར། བོད་པ་སྤྱི་ཚོགས་ནང་གཅིག་གཅིག་རོགས་པ་བྱས་དེ་ར། ངེད་ཀྱི་བརྙན་ཐུང་འདི་ལྟ་གི་ཡོད། འདི་ནས་མ་ལྟ་འདི་ནས་མ་ལྟ། བོད་པ་ཚང་མ་ཡུ་ཊུབ་ལྟ་གི་ཡོད་ར། ད་ལྟ་རྒྱ་གར་ལ་རྒྱ་གར་ལྟ་བུ་ང་ཚོ་ལ་ཤུགས་ཆེན་པོ་ལྟ་གི་འདུག་ང་ཚོ་ཡིན་ན་རྒྱ་གར་ལ་ལྟ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདྲ་བོ་ཞིག་རེད་བསམ་གི་འདུག་ར། ད་ལྟ་ཚེ་ཕན་བི་ལོག་ལ་ཞིག་ད་དེ་གནས་ཚུལ་ཚ་བོ་ཚ་བོ་ཡག་པོ་དེ་འདྲ་བཟོས་ཤག་ཁོ་རང་གིས་དངོས་གནས་གནས་ཚུལ་ཡག་པོ་བཟོས་འདུག་ད། དེ་ཁྲིད་དང་གནས་ཚུལ་ཚ་པོ་ཚ་པོ་ལ་ནི་ཁྱེད་རང་གནས་ཚུལ་ལྟ་གི་ཡོད་ར། ཚེ་ཕན་བི་ལོག་གི་ལྟ་གི་ཡོད། དེ་ནང་བཞིན་གྱི་དེང་ཁར་ས་གཞན་པ་ཞིག་འདུག་ཁོ་མིང་ག་རེ་ཟེར་དཀོན་མཆོག་གསུམ། ཅིག་ལྟ་བ། ཨེ་ཤ་ཝན། ཁོ་ཅིག་ཕལ་ཆེར་ངས་འདི་ན་སླེབས་ཡོད་ཀྱི་རེད། དངོས་གནས་ཀྱི་དེང་སང་དུས་ཚོད་ལ་ཁ་ཤས་ཡོད་ཡུ་ཊུབ་ཞལ་འདེབས་འདྲ་བོ་དངོས་གནས་དཀའ་ངལ་དེ་འདྲ་ཡོད་ཀྱི་དེ་འདུག་ར། དེ་ཚོ་ལ་དངོས་གནས་ཀྱི་ད་སྤྱི་ཚོགས་ནང་རོགས་པ་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་མ་རེད། ཁོ་མིང་ག་རེ་དཀོན་མཆོག་གསུམ། མིང་ཧ་མ་གོ་ན་ཁོ་ཚུགས་མི་འདུག་ཊི་བེ་ཊན་ཡུ་ཊུབ་པར་ལ་འདྲི་བ་ར། ཕལ་ཆེར་ཐོན་གྱི་ཡོད་ཀྱི་རེད། ཁོ་མིང་ག་རེ་ཟེར། ཨེ་ཤ་ཝན། འོ་འདི་ད། འདི་ཁོ་རང་འདྲ་བོ་བྱས་ན་དངོས་གནས་ཀྱི་དཀའ་ངལ་རེད་ཤག་ར། ཁོ་གི་བརྙན་ཐུང་འདི་ངས་ཁ་སང་ལྟ་ཡིན་ར། དངོས་གནས་སེམས་སྐྱོ་བོ་རེད་ཤག་ཁོ་རང་གི་ཅེ་ནལ་འདིར་ཞིག་སྟེ། ཁོ་གི་ཅེ་ནལ་འདིར་ཞིག་ཁྱེད་རྣམ་པ་ཚང་མ་གཟིགས་ཀྱི་ཡོད་ཀྱི་རེད་དེ། ཁོ་རང་གིས་དངོས་གནས་ད་ལྟ་ཞལ་འདེབས་ཅིག་སློང་གི་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་ཁོ་ལ་རྒྱབ་སྐྱོར་བྱེད་འདོད་ན་ད་དཔེ་ཡག་པོ་འདུག་དངོས་གནས་སོང་། ཁ་སང་ང་ལ་ཁོའི་བརྙན་ཐུང་འདི་དེ་ལྟ་ཡིན་པ་དངོས་གནས་སོང་སེམས་པ་སྐྱོ་ཡ་འདྲ་བོ་ཅིག་རེད་འདུག་ད། དངོས་གནས་ཀྱི་ད། བོད་པ་ནང་དེ་འདྲ་གི་དཀའ་ངལ་ཁ་ཤས་ཁང་པ་རྦད་ཁོ་རང་ཞིག་སྐྱོ་དེ་འདྲ་དང་དཀའ་ངལ་ཞེ་པོ་འདུག་སྙིང་རྗེ། དེ་འདྲ་ལ་ཁྱེད་རྣམ་པ་ཚང་མ་ཁོ་གི་ཅེ་ནལ་ལྟ་ནས་ཁོ་རང་གི་ད་ལྟ་ཌོ་ནེ་ཤན་དེ་ད་མི་མང་གི་རྒྱབ་སྐྱོར་དེ་ཡག་པོ་བྱེད་ད་དེ་ད་དུང་སྒོ་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རང་ངའི་བརྙན་ཐུང་ལྟ་མཁན་འདྲ་བོ་ཡོད་ན་ནི་ཁྱེད་རང་སུད་སི་དང་ཨ་རི་དུ་ཞུ་ཡོད་ན་ཁོ་ག་ཅིག་དེ་ཅེ་ནལ་དེ་ལྟ་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་མ་རེད། ཁོ་རང་འདྲ་བོ་ནི་དངོས་གནས་དཀའ་ངལ་འདུག་སྟེ། ཁོ་རང་ཚོ་དངོས་གནས་ཀྱི་དཀའ་ངལ་འདུག་ར། བརྙན་ཐུང་ངས་ལྟ་ཡིན་པ། ཁྱེད་རྣམ་པ་ཚང་མ་ལྟ་དང་མ་རེད། ཁོ་རང་ང་ཅིག་ངས་འདི་གར་ས་མིང་གར་བཞག་ཁོ་ག་ཅིག་འདི་ད། ག་ལ་འདི་བརྙན་ཐུང་མིང་འདི་ཏེས་ཀོ། རོ་མིང་ཇེམ་སི་དེ་ག་རེ་གཅིག་རེད་ཤག་ར། དེ་ཁོ་རང་གི་དངོས་གནས་གསུམ་ད་ལྟ་ཞལ་འདེབས་ཅིག་སློང་གི་འདུག་ར། སྐྱེ་དམན་དེ་དངོས་གནས་ཨ་ཅག་དེ་དཔེ་དཀའ་ངལ་ཡོད་རྒྱུ་ཅིག་རེད་ཤག་ད་ལྟ་བར་དུ་བོད་པ་ཚང་མ་གིས་ཞལ་འདེབས་དཔེ་ཡག་པོ་གནང་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་མ་རེད། འདི་འདྲ་འདྲ་བོ་མཐོང་སོང་། ངས་ད་རེས་གཙོ་བོ་དེ་བཅར་དགོས་དེ་ང་རང་གི་ཞེ་ད་ཡུ་ཊུབ་དངུལ་གྱི་པེ་ཤ་རག་ཡ་ཅིག་ར་འདི་སྐོར་ལ་ཅིག་བཤད་ཡིན་པ། འདི་འདྲ་འདྲ་བོ་ཅིག་རེད། ཁྱེད་རྣམ་པ་ཚང་མ་གིས་ད་གཙོ་བོ་དེ་ར་སེམས་ཤུགས་ནམ་ཡང་ཆག་ཡོད་མ་རེད་ལབ་ཡིན་ར། ཡུ་ཊུབ་བཟོས་ཚར་རྗེས་ལ་ག་དུས་ན་བཟོས་དགོས་རེད་ད། མཚམས་མཚམས་ཡག་པོ་ཆགས་ཀྱི་རེད། འདི་ལ་དཀའ་ངལ་ལས་ཡ་མ་རེད་ད། བཟོས་ཉར་བྱས་ཆོག་བཟོས་ཉར་བྱས། སོ་སོ་གི་རྩིས་ཅིག་ལིང་ར་ཉི་མ་གཅིག་ཡར་འགྲོ་གི་རེད་ཡོ། ཡུ་ཊུབ་ཁ་ཤས་སེམས་ཤུགས་ཆག་གི་འདུག་ཨོ་ད་ང་ཡུ་ཊུབ་བཟོ་གི་ཡོད་ལྟ་མཁན་མི་འདུག་ལབ་ཡ་ཅིག་ཡོ། སེམས་ཤུགས་ད་མེད་ཆག་ཡོད་མ་རེད་ད། གཅིག་ལྟ་ན་མི་གཅིག་ལྟ་མཁན་རེད། ཡུ་ཊུབ་ལབ་ཡ་དེ་སབ་སི་ཀ་རབ་གཅིག་ནས་ཡར་འགྲོ་གི་རེད་བསམ་བཏང་ད། གཅིག་ནས་1000་བར་དུ་སླེབས་ཡ་ལ་ང་ལ་ཕལ་ཆེར་ལོ་གཉིས་གསུམ་ཅིག་འགོར་ཡོད་གི་རེད་ད། 1K་ཆགས་ཡ་ལ་ལོ་གསུམ་འགོར་དྲང་པོ་བཤད་པ་རེད་བ། སྔོན་མ་འདྲ་བོ་ནི་ང་ཡུ་ཊུབ་ད་གཡུག་བཞག་དགོས་བསམ་སོང་ད། ཡ་ཡ་ཡ་ག་ཡ་ཟེར་ང་རང་གཙོ་བོ་དེ་རེད་བ། ང་རང་འཕྲུལ་ཆས་ལ་དཔེ་མི་སྲིད་དགའ་བོ་ཡོད། ཨི་ལེག་ཊོ་ནིག་གི་ཅ་ལག་ལ་ཡ་ཡོད་དགའ་བོ་ཡ་ཡོད་དགའ་བོ་ཡ། འཕྲུལ་ཆས་ད་ངས་ག་ཅི་ད་དེ་ཆུ་ཚོད་དེ་དོ་དེ་ཚོ་གྱོན་གོ་མ་རེད། ངས་གཅིག་འཕྲོག་འགྲོ་ས་དེ་དེ་འདྲའི་འདྲ་བོ་ཉོ་ཡ་ལ་སོགས་པ་ཅ་ལག་ད་འཕྲུལ་ཆས་ག་ཅི་ཅང་ཅར་དེ་པ་ཝར་བེང་དེ་གཅིག་དོ་དེ་པ་ཝར་བེང་ད་འཕྲུལ་ཆས་འདྲ་མི་འདྲ་འཕྲུལ་ཆས་མཐོང་ཡ་ཚང་མ་ངས་ཉོ་གོ་བར་ད་འདྲ་མི་འདྲ་ཡོ། འཕྲུལ་ཆས་ཀྱི་ཅ་ལག་དེ་ཚོ་དཔེ་དགའ་བོ་འདྲ་ཅིག་ཡོད། ག་ཅི་འདི་ཙང་སོ་སོ་གཅིག་ཡུ་ཊུབ་འདྲ་བོ་ཅིག་བཟོས་ན་བསམ་སོང་། ནི་གཙོ་བོ་དེ་མི་མང་གིས་ད་འདིར་བ་རྒྱབ་སྐྱོར། མི་མང་གི་ངོས་ནས་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ག་ལེ་ག་ལེ་ཡོད་བ། ང་རང་ཚོ་ཡིན་ན་ད་མ་འོངས་པ་ལ་ང་རང་གི་དམིགས་ཡུལ་མང་པོ་ཅིག་ཡོད་རེད་བ། འདི་ཚོ་ཚང་མ་ག་ལེ་ག་ལེ་འགྲུབ་ཀྱི་རེད་བསམ་གྱི་འདུག་ཁྱེད་རྣམ་པ་ཚང་མ་ཡུ་ཊུབ་ནང་གཟིགས་ཀྱི་རེད་ཡོད། འོ་འདི་འདྲ་འདྲ་བོ་ཅིག་ཞུ་སྙིང་འདྲ་བོ་འཁྲུགས་སོང་། ཨ་ནི་ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་མུ་མཐུད་ནས་རྒྱབ་སྐྱོར་གནང་གི་འདུག་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཡུ་ཊུབ་གསར་པ་བཟོ་མཁན་མང་པོ་ཅིག་འདུག་ཁྱེད་རྣམ་པ་ཚང་མ་སེམས་ཤུགས་མ་ཆག་ནས་ད་དུང་མང་ཙམ་བརྙན་ཐུང་གནོངས་ལ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ང་གྲོགས་པོ་ཁ་ཤས་ཅིག་ཡོད་རེད། ཁོ་རང་ད་ལྟ་ཝིན་ཊར་ཐུར་ཧོར་གིན་འདུག་འདི་སྐོར་ཡོད། ཁོ་རང་ཡུ་ཊུབ་འདྲ་བོ་ཞིག་བཟོས་རེད། དེ་ནས་གོ་རྒྱུ་ཚོར་རྒྱུ་མི་འདུག་དེ་ནས་ཕ་ད་ལྟ་ཕ་ཆོས་ཆག་རི་ཀོན་གྱི་བང་ལ་གཅིག་ཡོད། ཝིན་ཊར་ཐུར་དེ་ལ་ཡུ་ཊུབ་པར་གཅིག་ཡོད། ད་དཔེར་ན་ལ་ནི་མ་བྲིས་ནི་མི་འདུག་གཅིག་ཡོད། ད་ཁོ་གིས་ཡུ་ཊུབ་བཟོ་གི་ཡིན་ཟེར། ད་ཨོ་ལྟ་ཡིན་འགྲོ་ཡོད་རེད། བཟོ་གི་མི་འདུག་རོ། དེ་འདྲ་ནི་ང་རྩ་ལ་དེ་ས་ཆ་དེ་ལ་ཁ་ཤས་བཟོ་གི་ཡོད་རེད། ཚང་མ་མུ་མཐུད་ནས་བརྙན་ཐུང་མང་བཟོས་རོགས། ནི་ཁྱོད་རང་ཚོ་ཟླ་བ་ལ་རོགས། ཡུ་ཊུབ་ཀྱི་ཁྱོད་རང་བརྙན་ཐུང་མང་པོ་བཟོས་ན་ཁྱོད་རང་ཟླ་བ་ལ་ཇ་འཐུང་ཡ་ཀོ་ཧྥི་འཐུང་ཡ་ཀོ་ཧྥི་འཐུང་ཡ་པེ་ཤ་ལྷོད་ལྷོད་རག་གི་རེད་ད། དེ་དཀའ་ལས་རྒྱག་རོགས་ཡ། དཀའ་ལས་དཀའ་ལས་མང་རྒྱབ། ཀེམ་ར་དེ་ཚོ་ཡག་ཡག་ཀོ་ལི་ཊི་ཡག་ཡག་ཡག་མི་མང་ཚང་མ་ལ་དེ་འདྲ་འདྲ་བོ་ཅིག་རེད་མ་རེད། ད་རེས་ངེད་ཀྱི་མིག་ཤེལ་དེ་ག་འདྲས་འདུག་ལབ་ཡིན་རོགས། ང་ཡུ་ཊུབ་ཀྱི་པེ་མེན་དང་པོ་དེ་འདི་ཉོས་བཞག་ཡིན་པ། ཁྱེད་རྣམ་པ་ཚང་མ་ཡི་མིག་ཤེལ་དེ་ཡག་པོ་འདུག་ན་འོག་ལ་མཆན་བྲིས་ཤོག་རོགས་བྱེད་རོགས། འདི་མིག་ཤེལ་དེ་དམིགས་བསལ་ཞུ་བརྗོད་ད་ཁྱེད་རྣམ་པ་ཡང་ཡོད་ཕལ་ཆེར་ཡོད་ཀྱི་མ་རེད་དེ། བི་ལུ་ཊུ་ཐི་ཡོད་རེད་དེ། འདི་ཀྲག་ནེམ་གི་ཤེལ་དེ་ཚང་མ་ཉན་ཡོད་རེད་ད། གདོང་ནས་ཡང་ཀེམ་ར་རྒྱག་གི་འདྲ་རེད་ཁོ་རང་། འདི་ནས་མ་CCTV ཀེམ་ར་ཡོད་རེད་ཡ། སིས་ཊམ་དེ་ཡག་པོ་རེད། ཨ་ནི་ཡུ་ཊུབ་ཀྱི་ད་དངུལ་དང་པོ་རག་རྒྱུ་དེ་འདྲ་ཞིག་ཉོས་བཞག་ཡོད་རོགས། ཁྱེད་རྣམ་པ་སྐུ་མདུན་ལ་ངས་བཅར་བ་ཡིན། ཁ་ཤས་ཀྱིས་ད་དངོས་གནས་སུ་ཅོ་ཤེས་རབ་འདི་ད་པེ་ཤ་ཞེ་པོ་བཟོ་གི་ཟེར་བསམ་པ་ཅིག་ངས་ཟླ་བ་རེ་རེ་ཨའི་ཕོན་རེ་རེ་རག་གི་འདུག་ལབ་ར། ཚང་མ་གི་དཔེ་ཚ་ཁ་ཚིག་གི་འདྲ་ཆགས་ཡ་ཅོ། འདི་འདྲ་རག་གི་མ་རེད་ཞུ་ཡ་རོགས། ངས་ག་ཚོད་སྔོན་མ་ད་སི་པི་རིང་འདྲ་བོ་བཟོས་ཡིན་ད། ཁ་ཤས་ཀྱིས་ད་ཁོ་ད་ཡུ་ཊུབ་བཟོ་གི་འདུག་དངུལ་ཞེ་པོ་ཅིག་རག་གི་ཟེར། ཡུ་ཊུབ་ཀྱི་དངུལ་རག་ཡོད་མ་རེད་ད། དཀའ་ལས་རྒྱབ་དཀའ་ལས་ལས་ཀ་དངོས་གནས་རག་ཡ་དེ་ལས་ཀ་ནས་རག་པ་རེད་ད། སོ་སོ་མེན་དེ་རེད་བ། རྩིས་ཅིག་ཡོད་ར། ཐོག་དང་པོ་དེ་ལས་ཀ་ལས་ཀ་ལས་ཀ་དེ་གལ་ཆེ་ཤོས་རེད་ད། ད་ང་འདྲ་བོ་ནི་100%འགྲོ་དགོས་རེད། ངའི་སྐྱེ་དམན་100%འགྲོ་དགོས་རེད། སྤུ་གུ་གཉིས་ཆ་ད་ལས་རེས་འགྲོ་དགོས་རེད་ཡ། ད་ང་ཚོ་ཞེ་ཚང་མ་འགྲོ་དགོས་རེད། ང་དེ་ཡུ་ཊུབ་ན་དུས་ཚོད་རག་དུས་ཏོག་ཙམ་བཅར་གི་ཡོད་རོགས། ཡིན་ཁྱེད་རྣམ་པ་སྐུ་མདུན་ལ་བེད་ཁྱེད་རྣམ་པའི་ཆ་ལ་བེད་ཨེན་ཊར་ཊེན་མེན་འདྲ་བོ་བྱེད་ནི་མ་རེད། འོ་འདི་འདྲ་འདྲ་བོ་ཅིག་རེད། ད་རིང་གི་བརྙན་ཐུང་དེ་འདི་རང་མཚམས་བཞག་ཡོད་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་ངེད་ཀྱི་བརྙན་ཐུང་ལྟ་ཚར་བ་ཅིག་ལན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡིན་རོགས། ད་ང་ཚོ་ད་གུང་སེང་སླེབས་འགྲོ་སླེབས་འགྲོ་འགྲོ་གི་འདུག་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་གུང་སེང་སླེབས་འགྲོ་ཡོད་ཀྱི་རེད། ཨ་ནི་གུང་སེང་ལ་ལྟད་མོ། ཨ་ནི་ཕྱི་གི་རྣམ་པ་ཕྱི་གི་ཡུལ་ལྗོངས་འདྲ་མི་འདྲ་སླེབས་རེད་ཡོ། འོ་འདི་འདྲ་ཞུ་ཡ་ཡིན། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་བརྟན་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། བོད་རྒྱལ་ལོ། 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 བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཅིག་ལབ་རྒྱུ། ཨ་ནི་འུ་ཚོ་སོང་། བཀྲ་ཤིས་བདེ་ལེགས། ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱེད་ཡ། སབ་སི་ཀ་རེབ་མ་བྱས་ན་དེ་གཏོང་གི་འདུག་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།